ད་ངེད་ཀྱིས་འདི་བྱིན་པ། ChatGPT་ལ་སྐད་ཆ་ཞིག་དྲིས་ཡིན། ང་ལ་འདི་ཡོད་ལབ་ཡིན་ར། སི་ཊོ་བེ་རི་གྲམ་700་ཡོད་ལབ་ཡིན་ར། ཨ་ནི་འདི་མཉམ་དུ་ལ་ད་ལྟ་སི་ཊོ་བེ་རི་ཇེམ་བཟོས་པ་ཡིན་ན་ཨ་ནི་ཁྱེད་རང་རེ་སི་པི་ཅིག་སྤྲད་དང་ལབ་ཡིན་པ། ཨ་ནི་ཁྱོད་ཀྱིས་ཅིག་ལབ་ཀྱི་འདུག་ར། འདིའི་ལབ་རྒྱུ་ལ་ཡང་སོ་སོ་ག་རེ་བླུག་གི་ཡོད་མེད་ངས་འདི་སྐད་ཆ་ཞིག་དྲིས། ང་འདི་པེག་ཊིན་མེད་ལབ་ཡིན་ར། པེག་ཊིན་ཚབ་ལ་ཀུ་ཤུ་བླུག་གི་ཡིན་ལབ་ཡིན། ཁོ་རང་གིས་སི་ཊོ་བེ་རི་མང་ཉུང་ལ་ལྟ་ནས་ཀུ་ཤུ་ཆུང་ཆུང་གཅིག་འདི་ལབ་ཤག་ར། ཨ་ནི་པགས་པ་མཉམ་དུ་འོ་ད་པགས་པ་མེད་སྐྱོ་ལབ་ར། པགས་པ་བཞག་ལབ་ཤག་པགས་པ་ཁོ་རང་ལ་པེག་ཊིན་ཡག་པོ་རེད་ལབ་སོང་། འདི་བཀྲུ་རྒྱུ་རེད། ངས་བྷ་ར་ཤི་བརྒྱབ་བཀྲུས་ཡིན་པ། གཙང་མ་གཙང་རྐྱང་རེད། ཀུ་ཤུ་ཆུང་ཆུང་གཅིག་ཡོད་ར། སི་ཊོ་བེ་རི་གྲམ་700། ཁ་སང་ཡང་ད་ཉོས་ནས་ཤོག་སྒམ་དེ་འདྲ་ཆུང་ཆུང་དེ་འདྲ་གཉིས་ཉོས་ཡོད་ར། ཁང་ཆུང་ནས། ང་ཚོ་ནང་ལ་ར་སི་ཊོ་བེ་རི་ཟ་མཁན་ཡོད་མ་རེད། ཧ་ལས་ན་ང་རྐང་གཉིས་གསུམ་ཅིག་ཟ་གི་ཡོད་ཀྱི་ར། ཨ་ནི་ངེད་ཀྱི་སི་ཊོ་བེ་རི་ཚོ་མགྱོགས་པོ་ལས་ཀ་མ་བྱེད་ན་འཕྲོ་བརླག་འགྲོ་གི་འདུག་དེའི་སྐབས་དེ་ལ་ལམ་སང་ང་ཚོའི་ལས་ཀ་བྱེད་ས་ལ་བྱེད་ཀྱི་ཡོད་པ་ནང་བཞིན་ངས་ཆོབ་ཤ་བཏང་། ཡུ་བ་ལྗང་ཁུ་དེ་བརྐོ། ལམ་སང་འདུག་སེ་བྱས་གཏུབ་བྱས་ནས་བཀྲག་ཤོག་བུ་བླུགས་འཁྱག་པ་ནང་བཅུག་བཞག་ཡིན་པ། ད་ངེད་ཀྱི་ChatGPT་གི་རེ་སི་པི་དང་ཨ་ནི་ང་རང་གི་ཏིས་ལབ་རྒྱུ་དེ་མཉམ་དུ་འདུག་སེ་མིག་སི་ཅིག་ག་འདྲས་ཆགས་ཀྱི་ཡོད་མེད་ཧ་གོ་མེད་ར། སི་ཊོ་བེ་རི་གི་ཇེམ་ཅིག་བཟོ་ཡ་ཡིན་ཆེ། འཁྱག་པ་ནས་ངས་བཏོན་བྱས་འདི་བུ་བླུགས་བཞག་ཡོད། སི་ཊོ་བེ་རི། སོ་སོ་ནང་ལ་ཇེམ་དེ་རིང་། First time making strawberry jam at home ལགས་ཆ། ནང་ལ་ད་ནང་ལ་ས་ལས་ཀ་བྱེད་ས་ལ་ད་ཁ་སང་རང་ལ་ཅིག་བཟོས་ཡིན་པ། སི་ཊོ་བེ་རི་ཇེམ་བཟོས་ཡིན། དེ་ནས་འདི་ཤོག་ཡོ་ཧ་ནེ་སི་བེ་རན་ཁ་ཅིག་བཟོས་རེད། ཁོ་ཚོ་མང་ཆེ་གང་ཅིག་ཏོ་སི་ཊོ་བེ་རི་ལ་ལམ་སང་ཧྥེ་རེཤ་དེ་སྒང་ལ་ཅི་ནི་བརྒྱབ། ཤོག་ཧ་ཡ་ནང་བླུགས་ལམ་སང་དེ་ག་རེ་ཚི་ཏྲོན་བླུགས་བྱས་ནས་མཉམ་དུ་བསྐོལ་བཞག་འདུག་ཨ། ངེད་ཀྱི་ཡང་ང་ཚོའི་ལས་ཀ་བྱེད་ས་གི་ཏིས་འགྲོ་སྟངས་ཏིས་འདྲ་པོ་བྱེད་དགོས་ར། ཡང་བླུགས་ཡ་དེ་ཏིས་མ་འདྲ་ད་ར། ལས་ཀ་བྱེད་ས་ལ་འདི་བླུགས་མ་རེད། གཞན་དག་བླུགས་རེད། པེག་ཊིན་པའུ་ཌར། ཨ་ནི་ལས་ཀ་བྱེད་ས་གི་རེ་སི་པི་དེ་ཡང་སྤྲད་ན་འགྲིག་གི་མ་རེད། སྤྲད་ཆོག་མ་རེད། ཨ་ཁ་ཡུ་ཊུབ་ནང་ལ་ཁེངས་བསྡད་འདུག་ཨ། རེ་སི་པི་ད་མ་རེད། འདི་བོ་ལ་ཨེཌ་བྱེད་ཤག་ར། ད་ལྟ་འདིར་ད་ཨོན་ལི་སི་ཊོ་བེ་རི། འདི་གཅིག་ཀུ་ཀིང་བྱེད་ཤག་ར། འདི་ནང་ལ་water is cooking། ཆུ་ཁོལ་གི་ར། ཨ་ནི་གྷ་ལ་སི་འདི་བླུགས་ཡ་ཡིན། སི་ཊེ་རི་ལི་སེར་བྱེད་མ་ར། ཀུ་ཤུ་དེ་སྔོ་ཏོ་ལེན་ལ་སི་ལོ། Strawberry just cooking རེད་ཤག་མེ་ཆུང་ལ་བཏང་རོགས། དྲི་མ་མངར་སང་རེད་ཤག་ཨ་པ་པ་པ། སི་ཊོ་བེ་རི་དྲི་མ་ཞིམ་པ་ལ། Smells so good. Okay, ད་ Wasser ist schon am Kochen. ཆུ་དེ་ཁོལ་བསྡད་ཤག Ich mache heute erste Mal Erdbeere-Konfitüre zu Hause. Rezept von ChatGPT und ein bisschen von mir verändert. Aus Pektin. Das Wasser kocht schon. མེ་དེ་ཆུང་བ་བཏང་དགོས་ར། གྷ་ལ་སི་དེ་ངའི་གྷ་ལ་སི་དེ་གའི་ཚང་མ་ཤེ་ཤི་པུ་ལོན་ནས་བཏོན་རྒྱུ་རེད་ར། མི་གཅིག་ལ་ཤེ་ཤི་པུ་ལོན་ནས་ཚ་པོ་ཚ་པོ་མ་བཏོན་ན་འདི་མ་བྱེད་ནས་འགྲིག་གི་རེད་ལབ་འདུག་ཡིན་ནའི་ད་ང་ཚོ་འདི་བྱེད་དགོས་ར། སི་ཊེ་རི་ལི་སེར་བྱེད་དགོས། སྐར་མ་10་ཙམ་འདྲ་བཞག་ཡ་ཡིན། མེ་ཆུང་ཆུང་སྒང་ལ་བཞག་ན་ཐག་ལ་ཆ་ག་བྱེད། གཟབ་གཟབ་ཡིན་འདུག་སོ་སོ་ནང་ལ་འདི་བྱེད་ཀྱི་ཡོད་ན། དམིགས་བསལ་གྱི་ལོ་ཆུང་ཆུང་དེ་འདྲའི་ཨ་ཅག་གི་བི་ཌིའོ་ལ་ལྟ་ནས་ལེན་འདོད་བྱེད་ན་གཟབ་གཟབ་བྱེད་ལ། Aufpassen, ha. གྷ་ལ་སི་དང་པོ་ནས་བླུགས་ན་འགྲིག་ད་འགྲིག་ཡོད་ཀྱི་རེད་ད་ར། དེ་ཞེས་སོ། མི་གཅིག་གིས་འདི་ལ་ཞིག་དང་པོ་ཆུ་བསྐོལ་ཡོད་ལ་ཞིག་ཨ་ནི་གྷ་ལ་སི་དེ་བ་བླུགས་ལ་ཞིག་ཡང་ཀ་ལ་བ་ལ་ཆུ་ཚ་པོ་ཚ་པོ་ནང་འདི་བཀྲུས་ནས་འགྲིག་གོ་རེད་ལ་སོ། ཨོ་ཁེ། ད་སི་ཊེ་རི་ལི་སེར་བྱེད་དགོས་རེད་ད་ར། སྐར་མ་10་ལ་ཟེར་བ། ཨ་ནི་གི་འདི་བྱེད་དགོས། ཁ་གཅོད་འདི་ལ་སྐར་མ་5་ནང་བླུགས་ཡ་ཡིན། ཁ་གཅོད་གཉིས་ནས་མ་བླུགས་ལ་སོ། དེ་ལ་ཊའི་མར་སྤྲད་དགོས། 10 minutes. Timer is on. Okay. ད་འདི་ཁོལ་སོང་བ་དེ། ཁོལ་བ་དང་ག་རེ་བྱེད་དགོས་རེད་ལབ་ན་ཅི་ནི་བླུགས། མེ་ཆུང་བ་བཏང་དགོས་ར། Oh my God. ChatGPT་གི་ཤུ་གར་ག་ཚོད་བླུགས་ལོ་དེ་ལོག་བས། སི་ཊོ་བེ་རི་གྲམ་700་ཡོད་ལ་ར། ཅི་ནི་ཁོས་གན་ལ་གྲམ་300་ཡང་མིན་ན་གྲམ་250། Wie man scan hat. 250། ཅི་ནི་མེད་ནི་བཟོ་ངེས་ཡོད་འདུག་ར། ད་250་ལ་ནི་ཉུང་ཉུང་རེད་ད་ར། ཡ་250། 230། Okay, 230 Gramm Zucker. Mehr hab ich auch nicht. ཅི་ནི་ཉུང་ང་ཡོད་ན་ག་ལ་ཡག་ག་ཡོད་རྒྱུ་ར། Let's add sugar. Okay, ད་ཡག་པོ་ཁོལ་སོང་། ཨ་ནི་ཅི་ནི་གྲམ་230། ཁ་ཤས་ནི་སྐར་མ་15 20་འདྲ་པོ་བྲིས་ཤག་ང་ཚོ་ད་སྐར་མ་10་ལས་ལྷག་སྐྱོ་གོ་མ་རེད། ཨ་ནི་མིག་སར་བཏང་གི་རེད། གཞུག་ལ། Jetzt werde ich da diese Deckel. ད་ང་རང་ཁབ་ཆུ་5་དེ་དེ་བུ་བླུགས་ཤག་ཡིན། ཨུབ་ལ་སྐར་མ་5་འགྲོ་ཚར་ཤག Jetzt letzte 5 Minuten kommt der Deckel rein. So. གྷ་ལཱ་སི་དེ་སྐར་མ་10་འགྲོ་འགྲོ་འདུག་ནི་མ་བཏོན་ཡིན། Sterilisierte Gläser herausnehmen. Ein bisschen Herausforderung རེད་ཤག་པས། གཞུང་མ་ནས་བཟོས་པ་ཡིན་ན། དེ་ལས་ཏིས་མང་ང་མཉམ་དུ་བཟོས་ན་ཡག་ས་རེད། ག་ཅི་ན་ལས་ཀ་ནི་གཅིག་པ་རེད་བ། གྷ་ལཱ་སི་ཚ་པོ་ཚ་པོ་དགོས་རེད་ལབ་འདུག་སི་ཊོ་བེ་རི་འདི་ཏི་བུ་བླུགས་དུས། Ein bis zwei Esslöffel Zitronensaft ཟེར་བ། སྐར་མ་10་རྗེས་ལ་ཚི་ཊི་རོན་འདི་ཏི་བུ་བླུགས་ཡ་ཡིན་ཆེ། སྐར་མ་1། Eine Minute, dann ist fertig. དེ་ཆེ་བོ་མིག་སར་ནང་གཅིག་བཏང་དགོས་ར། ད་རེས་ངས་འདི་ནང་ཀུ་ཤུ་རྡོག་རྡོག་བླུགས་སོང་། གལ་སྲིད་ཀུ་ཤུ་རྡོག་རྡོག་འདི་མེད་པ་ཡིན་ན། ནི་འདྲེས་གྷ་ལཱ་སི་ནང་ཌའི་རེག་བླུགས་ནས་འགྲིག་ཤག་ཨ་མ་ཞིམ་པོ་ཧོ་ཏོ་ད། སྤྲུལ་ཡ་ཡི་མང་པོ་ཐོན་སོང་ཆེ། ཐུགས་སི་རིང་ག་བཏང་དགོས་ལོ། སྐད་ཚ་པོ། Yeah, let's go. མོ་ཟུར་ལ་ཐིག་པ་མ་བརྒྱབ་པ་བྱས་ད། Okay. Unter dem Ring ཅིག་དང་འདི་བ་དེ་བ་དང་། Okay. གྷ་ལཱ་སི་བཞི་ཐོན་གྱི་རེད་བསམ་སོང་ར། ད་ག་ཚོད་ཐོན་གྱི་ཡོད་ན་མེད་ན་ག་རེ། ངས་དེ་ཏིས་ག་ཏི་ཆ་ཤི་ད་རེད། ལས་ཀ་ཅི་ས་ག་ཅི་འདི་ལས་ཏིས་ཅི་ལ་ཡོད་རེད། གཞུག་གུ་ཡང་ཁོ་ཏིས་ག་ཏི་ཆགས་རེད། Small batch strawberry jam looking like this ལག་ཆ། གྷ་ལཱ་སི་ལྔ་བཏོན་ཡིན། ངོ་ཚ་ལ་གྷ་ལཱ་སི་གསུམ་མ་ཞིག་བཏོན་མ་སོང་། ཅོག་རེ་ཤི་ད། ཨ་ཡོ། Okay, es hat drei Gläser gegeben. Jesus Maria, འདི་ཚོ། Confit. Erdbeerconfit ལ་འཛུལ་མ་ཞིག་བྲིས་ཏེ་ཡོད། ཨ་ལ། ད་ནི་ད་ག་སེ་འདྲ་བྲིས། ནམ་བར་ལ་དེ་བཞིན་ཏ་རེ་བྲིས་རོ། ཨེ་པེ་རི་ལ་བྲིས་ཡིན་ཆེ། ཨོ་ཁེ། ད་དེ་རང་རེད་འདུག་ཕན་ཐོགས་ཞུ་ཞུ་འདུག་ཆེ་སི་ཊིལ་ཅ་ལག་ Geschirrspüler ist am Laufen. དེ་བཞིན་འདི་ནི་ཐ་ལི་བཀྲུས་བསྡད་ཡོད། ཝ་ལ་ད་དུག་སོ་ཧ་ལམ་བརྒྱབ་ཚར་སོང་། ཨ་ནི་མ་གཞི་ནས་ཉི་མ་ངེད་ཀྱི་ལས་ཀ་བྱེད་ས་ལ་བི་ཌིའོ་དེ་འདྲས་ཇེམ་བཟོས་དེ་འདྲས་བྱེད་འགྲོ་བི་ཌིའོ་ཏིས་ཏིས་བྱེད་དགོས་ར་ཡ། ཉི་མ་ཡི་ཐེངས་མ་ཆེ་འདྲའི་སྐད་ཆ་དྲི་མཁན་བྱུང་སོང་ར། ད་ཁ་སང་ཉེ་ཆར་ཀོ་མེན་གཅིག་ནང་ལ་ཤ་དེ་རེ་སི་པི་སྤྲད་དེ་ལ་ཤ་ར། ཨ་ནི་ཡ་རེ་སི་པི་ངེད་ཀྱི་མ་སྤྲད་པ་དེ་འདྲས་མ་རེད་ར། སྤྲད་ཆོག་མ་རེད་ཆེ། འདི་བྱས་ནས་ཞོར་ལ་ངས་ནང་ལ་གཅིག་བཟོས་པ་ཡིན་ཤོད་ཡིན་དོ་ད། ལས་ད་སླ་པོ་འདྲ་བོ་ཅི་ལྟར་ཡོད་ར། ཡིན་ནའི་ཏིས་ད་ག་ལ་འོ་ར། སོ་སོས་བཟོས་ན་ད་གང་བྱེད་ནས་ཡག་ག་འདུག་ཨ་མ་རེད། ཅི་ནི་སོ་སོ་མང་ཉུང་འདི་ལས་གཅིག་འདུག་ར། བི་ཌིའོ་གཅིག་གི་མི་གཅིག་ཅི་ནི་ཅི་བླུགས་མི་འདུག་ཨ། ད་ངས་ཀུ་ཤུ་བླུགས་སོ། པེག་ཊིན་པེག་ཊིན་ཅི་བླུགས་མི་འདུག་ནེ་ཅུ་རལ་ཁོ་རང་ག་ལ་འོ་ར། སི་ཊོ་བེ་རི་ག་ཅི་གང་ཡོད་པ་དེ་ར་བཞག་གི་འདུག་མི་གཅིག་ཨ་འདྲས་བྱུག་འདུག་ར། ཡང་དེ་གང་བྱུག་འདི་ཨ་འདྲས་བསྡད་ན་ནི་དཔེ་ཡག་པོ་ཆགས་ཡོད་རེད་ས། ཨོ་ཁེ། ཐུ་མ་ཡ་དེ་ཚིག་གོ་ཆེ་མི་དེ་ལོ་ཧྥེ་ལེ། Please. Löffel, ja. ཨོ་ཁེ། སུ་པར། ད་ཅིག་ཤི་ཏ་རིག་ཤི་ཏ་མི་ཤི་ཏ་ཡིན། ཝེད། ད་ང་རང་འདི་ག་ལ་ཤི་ཏ་ཡིན། འདི་རུ་ཤི་ལོས། Da wollte Körper an der Chemie zum Abkören. Allgemein mal. ཡོད་དོ། Sonnenuntergang། ཉི་མ་ནུབ་པའི་སྒང་ལ་རེད་ཤག་ད་ཆུ་ཚོད་ནི་10པ་ཟིན་མ་རེད། 10 Uhr རེད་ད་ལོ། དགོང་དག་ཆུ་ཚོད་10པ། ད་དེ་དཔེ་སྐྱིད་པོ་འདུག་རླུང་པོ་བསིལ་པོ། ང་གཉིས་གཉིས་དེ་ད་ཡ་ད། ཡི་གེ་དཔེ་སྙིང་རྗེ་པོ་དེ་ཡི་གེ། དེ་དཔེ་སྙིང་རྗེ་པོ་འདུག་ལེ། Total wichtig.